མི་ཞིག་གིས་གནས་ཚུལ་དེ་བདེན་པ་ཡིན་མིན་ཧ་མ་གོ་ནས་བསྐུར་མཁན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བསྟི་གནས་ཁང་གི་གློག་ཀླད་ཛ་དྲག་མྱུར་སྐྱོབ་ལས་གཞིའམ་ཊིབ་སར་ཊི་ཡིས་ཕྱི་ཟླ་10པའི་ཚེས་19ཉིན་རྒྱལ་སྤྱིའི་དྲ་རྒྱའི་བདེ་འཇགས་ཟླ་བ་དང་བསྟུན་ནས། རྡ་ས་ཁུལ་དུ་གནས་སྡོད་བོད་མི་རྣམས་ལ་འཕྲུལ་རིག་བདེ་འཇགས་སྦྱོང་བརྡར་གྱི་གོ་རྟོགས་ལས་འགུལ་ཞིག་ད་རེས་ཐེངས་དང་པོ་སྤེལ་གནང་སོང་ལ། རྒྱ་ནག་གི་ནས་ཀྱི་ད་ལྟ་ག་ལབ་དགོས་རེད། ལོ་མང་པོ་ཞིག་ལོ་20རིང་ག་ཨ་ནི་ག་ལབ་དགོས་རེད། བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དྲ་འབུ་བཏང་ཡ་ལ་སོགས་པ་དང་འདི་དཀའ་ངལ་མང་པོ་བྱུང་བསྡད་ཡོད་ར། དེ་ནས་ཡང་གོ་བ་ཞིག་ཧ་གོ་བ་ཡིན་ན། སོ་སོ་ཚོགས་པ་ལ་ཕན་ཐོགས། སོ་སོ་ཡང་སྒེར་ལ་ཕན་ཐོགས། ང་ཚོ་གི་སྤྱི་ཡོངས་ཆ་ནས་ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་འཐབ་རྩོད་ལ་ཕན་ཐོགས་ཡ་གི་ཨ་ནི་ལམ་ཁ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་འདི་སྒང་ལ་དོ་སྣང་བྱས་ཏེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་བསམ་གི་འདུག་རེད། ནས་ད་འདོད་ཡར་རྒྱས་འགྲོ་ཡ་ལྷག་བསྡད་ཡོད་བསམ་གི་འདུག་དེ་དང་ཕྱོགས་མཚུངས་གོ་རྟོགས་ལས་འགུལ་ནང་མཉམ་ཞུགས་གནང་མཁན་ལ་རྒྱུན་དུ་དྲ་རྒྱའི་བདེ་འཇགས་ཐད་ནས་དཀའ་ངལ་ཆེ་གྲས་དང་། དེ་བཞིན་ད་རེས་ཀྱི་གོ་རྟོགས་ལས་འགུལ་འདིའི་ཐོག་ནས་ཕན་ཐོགས་ཇི་བྱུང་བཅར་འདྲི་ཞུས་པར། སུ་ཡིན་ཤེས་ཀྱི་མ་རེད། ད་དབྱིན་ཇི་ཏོག་ཙམ་ཤེས་ཀྱི་མ་རེད། ཨ་ནི་ཁོ་ཚོ་མི་ཡང་ག་འདྲས་སེ་བཟོ་དགོས་རེད། ཨ་ནི་ཚུར་ལེན་ན་ག་འདྲས་ཡོད་རེད། ཕར་ག་འདྲས་སེ་བཤད་དགོས་རེད། ཨ་ནི་ད་ཉེན་ཁ་ག་རེ་ཡོད་རེད། ཡག་པོ་དགའ་ན་ག་རེ་ཡོད་ཚང་མ་འགྲེལ་བཤད་རྒྱག་གི་འདུག་འོ་འདི་ནས་ན་ཡག་པོ་འདུག་འོ་དེ་ཆེད་དུ་སླེབས་ཡིན་པ། འོ་དེ་ད་དཔེ་ལ་འབྲེལ་བ་མ་བྱས་ལོ་དྲུག་བདུན་ཙམ་འགྲོ་སོང་། ག་རེ་ཟེར་ན། ད་ཨ་འདྲས་རེད་ཤག་ཁོ་རང་ཚོ་ངའི་པར་རྒྱག་དང་ཡི་གེ་ངའི་པར་རྒྱག་ཨ་ནི་ངའི་ས་ཆ་མིང་བྲིས། ངའི་མིང་བྲིས། ང་ལུང་པ་མིང་བྲིས། ཚང་མ་བྲིས་འདུག་ཨ་ནི་ཆ་བཞག་ན་ངས་སྐད་ཆ་ཅིག་བཤད་ན། ཁོ་ཚོ་འོག་ལ་ཡིག་ཤར་བཟུང་ད། ད་ཚང་མ་ལས་རེད། འོ་དེ་ད་ངའི་ཅོ་ཅོ་ཐེངས་གཅིག་བཟུང་ནས་བརྡུངས་ཤག་འོ་དེ་ད་ང་ནང་མི་དེ་སུ་ཉན་གི་འདུག་སྐད་ཆ་བཤད་ཕེབས་འདུག་ཁོ་ཚོ་ངས་བི་ཆ་མེད། གཞི་རྩའི་ཉེ་ལམ་རྒྱ་ནག་གཞུང་གིས་བོད་པའི་སྤྱི་ཚོགས་ནང་དྲ་ཐོག་འཇབ་རྒོལ་ཐེངས་མང་བཏང་བའི་ཁྲོད་ནས། སི་ཊི་ཛན་ལེབ་ཞེས་པའི་ཞིབ་འཇུག་བསྟི་གནས་ཁང་གིས་བཏོན་པའི་སྙན་ཐོའི་ནང་། ཝ་ཊི་སི་ཨེབ་སོགས་བརྒྱུད་ནས་མི་སྒེར་གྱི་གནས་ཚུལ་རྐུ་འཁྱེར་དང་ཁ་བྱང་རྫུན་བཟོ་བྱས་པའི་གྲུབ་དོན་བཏོན་ཡོད་ལ། དེ་བཞིན་པུ་རུབ་པོ་ཡིན་ཊི་ཞེས་པའི་ཞིབ་འཇུག་ཁང་གིས་བཏོན་པའི་སྙན་ཐོའི་ནང་། ཕ་ཡར་ཕོག་སི་ཞེས་པའི་དྲ་ལམ་འཚོལ་བཤེར་བརྒྱུད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོའི་གནས་ཚུལ་རྐུ་འཁྱེར་བྱས་པའི་གྲུབ་དོན་གནས་ཚུལ་བཏོན་ཡོད་པ་རེད། གཞན་ཡང་བོད་དོན་ལས་འགུལ་བསྟི་གནས་ཁང་གིས་ཊིབ་སར་ཊི་ལས་གཞིའི་འོག་བོད་མི་གནས་སྡོད་ས་གནས་ཁག་ཏུ་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་མྱུར་སྐྱོབ་རོགས་རམ་ལས་གཞི་སྤེལ་བཞིན་ཡོད་འདུག་ལ། དེ་བཞིན་དོ་བདག་སུ་རུང་ལ་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་དཀའ་ངལ་འཕྲད་ཚེ། བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱ། www.tibcert.org བརྒྱུད་ནས་འབྲེལ་བ་གནང་བ་ཡིན་ན་དཀའ་སེལ་ལམ་སྟོན་གནང་གི་ཡོད་པ་བློ་བཟང་ཚེ་བརྟན་ལགས་ཀྱིས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།